ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་ནི་ད་ང་ཡོད་ས་འདི་ག་བ་རེད་ཟེར་ཞུས་པ་ཡིན་ན། ད་གཞིས་ཀ་རྩེ་གམ་པ་རྫོང་གི་ནུབ་ངོས་འབྲུག་ཤང་དང་ས་འབྲེལ་གཏིང་སྐྱེས་རྫོང་གི་ཤར་ངོས་རྡོ་བཀྲ་ཤང་སྲིད་གཞུང་ཡོད་ས་གི་ལྷོ་ངོས་དེ་ན་ཡོད་པའི་གི་མཚོ་རྔ་མཐིལ་ལྗོངས་ཞུ་ཡ་དེ་རེད། ད་དེ་མཚོ་རྔ་མཐིལ་ལྗོངས་ཟེར་ཡ་འདི་དེང་སང་ཡུལ་སྐད་ལ་མཚོ་མོ་དྲི་ལུས་ཟེར་གི་འདུག་ད་དེ་སྔོན་ཆད་མཚོ་རྔ་མཐིལ་ལྗོངས་ཟེར་བ་ལ་ད་ལྟ་མཚོ་མོ་དྲི་ལུས་ཟེར་ཡ་ག་འདྲས་རེད། ད་དེ་ཞུ་འོང་རེད་པ། དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་ད་འདི་ན་ཕེབས་ནས། དེ་ནས་རྗེ་བཙུན་རིན་པོ་ཆེ་འདི་ན་ད་ལྟ་དོ་རི་ཟེར་འདི་ན་ལ་ད་བཞུགས་བསྡད་པའི་སྐབས་སུ། དེ་ནས་འབྲེང་མཚམས་སུ་འཁྲུངས་པའི་གི་རས་ཆུང་ངམ་བུ་མོ་བུའི་ངང་མཇལ་བར་ཕེབས། འོ་དེ་བྱས་པའི་སྐབས་སུ་འདི་ན་ལ་མཚོ་རྔ་མཐིལ་ལྗོངས་ཟེར་གི་ཡོད་པ་རེད་འདུག་ཡིག་ཆ་དེ་འདྲའི་ཁུལ་དུ་འདུག་ད་དེ་ནས་ས་གནས་རང་ལ་ཡང་བསྐྱར་བརྟག་དཔྱད་འདྲ་པོ་བྱས། དེ་འདྲ་བྱས་པ་རེད་པ། དེ་འདི་སྔོན་མ་འདི་ན་ཐེངས་ཁ་ཤས་ཅིག་བཅར། དེ་ནས་བརྙན་ཆ་ལ་འགྲེལ་བཤད་རགས་རིམ་ཅིག་ཞུས་པ་རེད། ད་རིང་དེ་ནས་ཡང་བསྐྱར་ཅིག་ཡང་གསལ་བཤད་ཞུ་དགོས་འདུག་ཡང་བསྐྱར་ཅིག་ཞུ་ཡ་ཡིན། དེ་ནས་རྗེ་བཙུན་རིན་པོ་ཆེ་སྐབས་སུ་དེ་ན་མཚོ་རྔ་ཡོད་པ་དེ་ད་ལྟ་ཡིན་ན་ཡང་དེ་ད་ལྟའི་ཤར་ཕྱོགས་དེ་ན་ལ་ཡ་འབྲུག་གི་ཕྱོགས་ལ་མཚོ་ཆུང་ཆུང་ཅིག་གསུམ་གྱི་ཤུལ་འདྲ་པོ་ཡོད་བསྡད་པ། ད་ལྟ་དེ་མཚོ་མོ་དྲི་ལུས་དེ་ཡང་ཁོ་སྔོན་མ་མཚོ་ཁག་གཉིས་འདྲ་པོ་ཡིན་པ་དེ་འདྲ་གི་གནས་སྟངས་ཅིག་འདུག་དེ་ཡིན་དུས་སྔོན་མ་མཚོ་རྔ་དེ་ཟླ་ཐང་འདྲ་པོ་ཅིག་དུས་ཚོད་ལོ་རྒྱུས་དངོས་དང་མཐུན་བསྡད་པ་དེ་འདྲ་ཅིག་རེད་ཤག་ད་ཕྱིས་སུ་མཚོ་རྔ་ཟེར་ཡ་ཅིག་ད་ལྟ་དིང་རི་གི་ཁོངས་མཚོ་སྒོ་ཤང་དང་ཉེ་བ་ཅིག་འདུག་ཐོག་མ་དེ་ཡིན་ན་བསམ་དེ་འདྲ་བརྟག་དཔྱད་བྱས་པ་རེད། དེ་རྩ་བ་ནས་རེད་མི་འདུག་དེ་ནས་འདི་མཚོ་མོ་དྲི་ལུས་ཟེར་ཡ་དེ་ཡིན་པ་ཧ་འདྲ་པོ་ཅིག་གོ་ནས་ང་འདི་ན་བཅར་བརྙན་ཅིག་བླངས་པ་རེད། ད་དེའི་སྐབས་སུ་ཡིན་ན་དེ་ནས་རྗེ་བཙུན་མི་ལའི་སྒྲུབ་ཕུག་ཨོ་ཡོད་རེད་པས་ཟེར་དུ་ཡོད་རེད་ཟེར་གི་འདུག་འདི་ན་ཡོང་ཚར་དུས་དེ་མདུན་གཞུང་དེ་ན་རྗེ་བཙུན་གྱི་སྒྲུབ་ཆུ། ཨོ་ད་དེ་ན་མི་ཁ་ཤས་འདི་ཚོ་སྐད་ཆ་དྲིས་དུས། ད་ལྟ་འདི་ཤར་གྱི་འདེབས་ཀྱི་ཡོག་ལ་ལྷ་ཁང་ཡོད་ས་སྟེང་ལ་སྒྲུབ་ཕུག་གཏིང་རིང་པོ་ཡོད་ས། འོ་ད་དེ་རྗེ་བཙུན་མི་ལའི་སྒྲུབ་ཕུག་རེད་འདྲ་པོ་དེ་འདྲའི་ཅིག་ལབ་ཀྱི་འདུག་ད་ད་ལྟའི་གནས་སྟངས་འདྲ་པོ་བྱས་ན་དེ་ཤར་ངོས་ཀྱི་ལུང་ཤུར་ཞིག་འདུག་དེའི་ནང་ལོགས་ལ་སྒྲུབ་ཁང་ཁོང་ཡང་མང་པོ་ཞིག་འདུག་དེ་ནས་སྒྲུབ་གྲྭ་མང་པོ་ཅིག་བྱུང་བསྡད་པའི་ཤུལ། དེ་ནས་དེའི་ངོས་ལྷོ་ངོས་ཀྱི་ངོས་དེའི་ནང་ལོགས་ལ་ལྷ་ཁང་གི་ཤུལ། དེའི་སྒང་དེ་ནང་ལ་དེ་ནས་བྲག་ཕུག་ཡ་ཕུག་ཐག་རིང་པོ་ཞིག་ཡོད་པ། ད་དེ་དར་ལྕོག་མང་པོ་ཡོད་ས་འོ་དེ་རེད། འོ་ད་དེ་རྗེས་སུ་སྐད་ཆ་འདྲ་པོ་ཡང་ཡང་བསྐྱར་ཞིབ་ཆ་འདྲ་པོ་བྱེད་དུས་རྒན་རབས་དེ་ཚོ་གི་དེ་གུ་རུ་རིན་པོ་ཆེའི་སྒྲུབ་ཕུག་རེད། ད་གུ་རུ་རིན་པོ་ཆེའི་སྒྲུབ་ཕུག་དེ་དེང་སང་བོད་ཀྱི་ས་ཆ་མང་ཆེ་ལ་ཕུག་པ་མང་ཆེ་དེ་ཁོང་གི་སྒྲུབ་ཕུག་རེད་ཟེར་ཏེ་གནས་བཤད་རྒྱག་སྲོལ་ཡོད་རེད་པ། འོ་དེ་འདྲ་རེད། ད་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་དེ་ད་ལྟ་དེ་ནས་ཡར་འཛེགས་ཚར་དུས་བང་རིམ་གཉིས་འདུག་བང་རིམ་སྒང་མ་དེ་ནས་ཡོང་ན་ཕུག་པ་ཞིག་འདུག་དེ་རེད་མི་འདུག་ད་བང་རིམ་གཉིས་པ་དེ་ནས་ཕར་ཁ་ཐུག་གི་ནུབ་ཀྱི་དེ་ནས་ཕར་ཉག་རྡོ་དེ་ནས་ཕར་ཐོན་ན་བྲག་དཀྱིལ་ནས་ཕར་ཕྱིན་དུས་ད་དེ་དོ་རི་གི་དཀྱིལ་ཏག་ཏག་འདྲ་བོ་མི་ཁའི་རྗེ་བཙུན་གྱི་སྒྲུབ་ཆུའི་ཁ་ཐུག་གི་དེ་ན་ཕུག་པ་ཞིག་འདུག་ད་དེ་རྗེ་བཙུན་གྱི་སྒྲུབ་ཕུག་རེད། འོ་རྒན་རབས་དེ་འདྲ་གི་གསུང་ཡག་འདུག་ད་དེ་མི་རབས་མི་རབས་ཀྱི་ངག་རྒྱུན་མ་འདྲ་བསྡད་པ་དེ་འདྲ་ཅིག་ཆགས་བསྡད་འདུག་ད་རྩ་བའི་གི་གནས་དེ་རྗེ་བཙུན་གྱི་བཞུགས་གནས་ཡིན་པ་བཤད་མ་དགོས་པ་བྱས། རས་ཆུང་མ་ལ་སོགས་པ་རྗེས་སུ་བཟུང་ས་ཡིན་ན། དེ་ལས་ཕུག་པ་མང་པོ་ཡོད་དུས་ཡང་སྙིང་རྗེ་བཙུན་གྱི་སྒྲུབ་ཕུག་ག་འདི་རེད་ཟེར་ཡ་འདྲ་བོ་ཅིག་ཡང་ཡོང་དུས། འོ་ས་གནས་མང་ཚོགས་ཀྱི་ཤོད་རྒྱུན་ལ་དེ་ནུབ་ངོས་ཀྱི་ཕུག་པ་དེ་རེད་ཟེར་གྱི་འདུག་དེ་དུས་ད་ལྟ་དེ་ནང་ལོགས་ལ་ཡང་ཆེད་དུ་བཅར་ནས་རྗེ་བཙུན་གྱི་སྐུ་པར་རེད། རྗེ་བཙུན་གྱི་ཞལ་ཐང་རེད། འོ་དེ་ཚོ་ཆ་ཚང་ཡང་བཤམས། ད་དེ་འདྲ་ཞུ་བྱ་བ་འདི་རེད། འོ་དེ་གནས་སྟངས་འདྲ་བོ་དེ་ཡང་ཅིག་ཤེས་དགོས་ཀྱི་འདུག་ཟེར། དེ་དུས་དེ་ནས་ཡང་བསྐྱར་བརྙན་བླངས་ནས་གསལ་བཤད་ཞུ་ཡ་འདྲ་བོ་དེ་དེ་འདྲ་ཅིག་ཡིན།